འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། པར་འདི་ཡག་པོ་འདུག་པར་འདི་འདྲ་བོ་ད་མཁན་དེ་གཞན་པ་ཅིག་འདི་ངར་ད་ལོ། ངའི་གདོང་པ་གར་ནི་ར། འདི་སྙིང་རྗེ་ཡོད་རེད། འདི་འདྲ་གལ་སྲིད་པར་བཟོ་འདོད་ཡོད་ན་དེང་སང་མང་ཆེ་ཕེ་སི་བུག་ནང་ཨེ་འདྲ་བཟོས་བླུགས་འདུག་ཨེ་ཡ། ཁྱེད་ཚོ་བཟོ་འདོད་ཡོད་པ་ཡིན་ན། ངས་ལས་སླ་བོ་བྱས་ནས་ཡི་གེ་ཤེས་ཀྱི་མེད་ནའི་གུ་གལ་བེད་སྤྱོད་བཏང་ནས་བཟོ་སྟངས་བསླབ་དགོས་རེད་བ། ག་བྱུང་ལབ་ན་ཁྱེད་གུ་གལ་སྔོག་གུ་གལ་གྱི་སྒང་ལ་ཡི་གེ་བྲིས་ས་འཇོག་དེ་ལ་ཡ་Banana Prompt XYZ བྲིས་རོ། འདི་བྲིས་པ་དང་ཁྱེད་ཝེབ་སའིཊ་ཅིག་སླེབས་ཀྱི་རེད། གུ་གལ་ནང་ལོགས་ལ་དང་ཤོས་ག་རེ་སླེབས་ཀྱི་རེད། བ་ན་ན་པྲོམ་གྱི་ཝེབ་སའིཊ་འདི་སླེབས་ཀྱི་འདུག་དེ་ལ་ཨ་ནི་ཀི་ལིག་བྱེད། ཀི་ལིག་བྱེད་པ་དང་ཨ་ནི་འདི་ཝེབ་སའིཊ་འདི་ལ་འགྲོ་གི་རེད། ཝེབ་སའིཊ་འདིའི་ནང་ལོགས་ལ་ད་པར་འདི་འདྲ་འདྲ་བོ་བཟོ་ཡས་ཀྱི་འདི་མང་པོ་སླེབས་ཀྱི་རེད། པྲོམ་མང་པོ་ཀོ་པི་བྱས་ཡོད་རེད། ད་དེ་300ཚར་ཚར་ཞིག་ད་རེས་ཧབ་ཏ་བླུགས་འདུག་ད་མ་ཁྱོད་དེ་པར་འདི་འདྲ་འདྲ་བོ་དགོས་ཀྱི་ཡོད། འདི་སེམ་པལ་རེད། བུ་མོ་ཡིན་ན་དེ་པར་མིག་ཤེལ་གོན་གྱི་རེད་ད་བུ་མོ། ད་ང་འདི་བཟོ་གི་ཡིན། ད་དེ་ཧྥ་རན་སི་གི་དུག་ལོག་གོན་པའི་འདྲ་བོ་ཞིག་ད། འདི་བཟོས་ན་ད་འདི་དེ་ལ་བ་ལ་ཀོ་པི་ཡོད་དེ། པྲོམ་ཀོ་པི་བྱེད། ཀོ་པི་བྱེད། ཨ་ནི་ང་ཚོ་ཨེབ་ཅིག་ཡོད་རེད། ཇེ་མི་ནའི་ལ། འདི་ཅེཊ་ཇི་པི་ཊི་ནང་བཞིན་གུ་གལ་གྱི་རེད་ར། འདི་ཌའུན་ལོཌ་བྱེད་ལོ། ཅེཊ་ཇི་ཕ་གི་ནང་ལོགས་ལ་སོ་སོ་པར་བླུགས། སོ་སོ་གི་གདོང་པ་ཡོད་ཀྱི་པར་ཅིག་བླུགས། འདི་དང་དྲ་ནས་ཨ་ནི་སོ་སོ་གི་ཡང་ད་ཕ་ནས་ཀོ་པི་བྱས་པ་པྲོམ་དེ། འདི་དེ་ཀོ་པི་བྱས། ད་དེ་ལ་ང་ག་ལ་ན་ཧྥ་རན་སི་གི་དུག་ལོག་ཕ་གི་ཀ་ལར་རེད་དོ། དར་ལྕོག་ཚང་མ། འདི་ཚབ་ང་བོད་ཀྱི་ཨ་ནི་དར་ལྕོག་བླུགས་ཡ་ཡིན་དུས་ཙམ་པ་ལ་ཡ་དེ་ཀན་ཊི་རི་འདི་ཕར་བསུབ་ནས་ཊི་བེཊ་བྲིས་འོར་ད་ལོ། ཊི་བེཊ་བྲིས། ཨ་ནི་ཁ་ཤས་ལ་འདི་བྲིས་དགོས་ཡོད་མ་རེད་ཀི། ད་དེ་ང་འགྲོ་ཡིན་ན་དར་ལྕོག་འགྱུར་བ་གཏང་གི་ཡོད་རེད་བ། འདི་བྱས་ནས་ངས་ཀི་ད་དེ་ཊི་བེཊ་བྲིས་ཀྱི་ཡོད། རང་འཇགས་བཞག་ན་ཧྥ་རན་སི་བྲིས་ནས་ཀྱང་ག་རེ་བྲིས་ནས་འདི་ཕ་གིར་བྲིས་ཡོད་རེད་ལོ། འདི་བཟོས། ད་ང་འདི་ཊི་བེཊ་འདི་ཚང་མ་ཊི་བེཊ་བཟོ་དགོས་རེད་བ། ད་ཀན་ཊི་རི་མིང་བྲིས་ས་ཚང་མ་ཊི་བེཊ་བཟོ། འདི་བཟོས། ད་བཟོས་ཚར་བ་དང་ད་ཇེ་མི་ནའི་འདི་ཁྱེད་ཚོ་འདིར་ལོ། གུ་གལ་གྱི་ཅེཊ་ཇི་པི་ཊི་ནང་བཞིན་རེད། པི་ལེ་སི་ཊོར་ནས་ཌའུན་ལོཌ་བྱས་ཡོད། འདི་བྱས། ཇེ་མི་ནའི་ལ་འདི་ད་ཁྱེད་རང་པར་བླུགས། འདི་ནས་པྲོམ་ཕ་ནས་ཀོ་པི་བྱེད་དགོས་དེ་བྱས། ད་དེ་ཀི་ལིག་བྱས་རོ། འདི་བྱས་པ་དང་། ད་འདི་ནང་བཞིན་ཅིག་ཐོན་གྱི་རེད། ད་སྙིང་རྗེ་པོ་ཡོད། འདི་ཡང་སོ་སོ་ཡང་འདི་དེང་སང་ཡང་ཨེ་ཨའི་གི་དུས་ཚོད་རེད་བ། པར་འདྲ་མ་འདྲ་བླུགས་ནས་བོར་ཤོ་བཤད་དོ། ཨ་ཅེ་ད་བོར་ཤོ་ད་ག་རེ་བཤད་ཡོད་རེད་བ། ད་ག་སེ་ངས་བཟོ་སྟངས་ཅིག་བསླབ་དགོས་རེད་བ། ཡ་ཡ་ད་ཁོ་བཟོས་དེ་ལོ། ད་འདི་ཆགས་སོང་དེ། ད་འདི་ག་འདྲ་ཡག་པོ་ཆགས་སོང་། ཧྥ་རན་སི་གི་དུག་ལོག་འདི་ཚབ་ལ་ངས་ཊི་བེཊ་བྲིས་རོ། ཡ་ཡ་ད་འདི་ཡག་པོ་འདུག་འདི་འདྲ་བོ་ཁྱེད་རང་འབད་རྩོལ་བྱེད་དུ་ར། ཝེབ་སའིཊ་གི་མིང་ལ་གུ་གལ་ལ་ཁྱེད་རང་འདི་བྲིས་ན་འགྲིག་གི་རེད། པྲོམ། Banana Prompt XYZ བྲིས་ཀྱི་རོ། ཏག་ཏག་རེད། ཡ་ཡ་ཐུགས་རྗེ་ཆེ། ཨ་ནི་ཤེར་བྱེད་རོགས་བྱེད།